ཁོ་ཚོས་ཟ་དང་ཡང་ང་ཟ་འགྲོ་ཡིན། ཨ་ལེ་ག་ལེ། རྒན་ལགས་ཟ་མ། རྒན་ལགས། རྒན་ལགས་ལ་ཡ། བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། རྣམ་པ་ཚང་མ་ཡོངས་ལ། ཁྱེད་རྣམ་པ་ཚང་མ་བདེ་པོ་ཡོད་པའི་རེ་བ་ཡོད། ང་བསྟན་འཛིན་ཡིད་འོང་ཡིན། དེ་རིང་གི་ངའི་བརྙན་ཐུང་དམིགས་བསལ་དེ་འདྲ་མིན། ཡིན་ནའི་རྣམ་པ་ཚོ་ཚང་མ་ཡོངས་ལ་དེ་རིང་གི་ངའི་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། དེ་རིང་བརྙན་ཐུང་ག་རེ་ལབ་ན། ང་ཚོ་གུང་སེང་བཞག་པ་ནས་བྱས་ནས་ད་ལྟ་བར་དུ་ང་ཚོ་འཛིན་གྲྭ་ཚོགས་ཡོད་མ་རེད། ཚོགས་ཐུབ་ཡོད་མ་རེད། སྤྱིར་བཏང་ནས་ཉི་མ་དཀྱིལ་མ་ལ་ལོ་གསར་ཨ་ནི་སྨོན་ལམ་ཞག་དྲུག་རྒྱག་དེ་འདྲ་མང་པོ་ལས་ཁེལ་ཡོད་རེད། གུང་སེང་ཚོགས་ཚར་བ་བྱས་ནས་ཡང་། ཨ་ནི་དེ་རིང་ད་ང་ཚོ་གུང་སེང་ལབ་ན་ད་དེ་རིང་ད་གཟའ་ཉི་མ་རེད། ད་ག་ནང་བཞིན་སང་ཉིན་ནས་ང་ཚོ་ད་འཛིན་གྲྭ་འགོ་ཚུགས་ཡོད་རེད། དེ་ཐོག་ལ་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། ག་རེ་བྱས་ན་དེ་རིང་ད་ལོ་གི་ད་ང་རང་ཚོ་འཛིན་གྲྭ་གི་རྒན་བདག་འདྲ་བོ་ད་ང་ཁེལ་བསྡད་ཤག་ད་རྒན་བདག་ལྟ་བུ་ལ་དེ་རིང་ད་ང་ཚོ་ལ་ལས་ཀ་ག་རེ་བཞག་ལབ་ན། ད་ང་ཚོ་དེབ་དེ་ཚོ་རྒྱག་ཡ་དང་རྙིང་པ་སྔ་མ་སྔ་མ་གི་དེབ་ལྷག་བསྡད་ཀྱི་འདུག་ང་ཚོ་དེ་ཤག་དེ་བ་ལ་འོང་དེ་དུ་ག་འགྲོ་ཡ་ཡིན་ར། འདི་དེ་རིང་གི་ངའི་རྣམ་པ་ཚང་མ་ཡོངས་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། ཐེངས་དང་པོ་བ་ངའི་བརྙན་ཐུང་གཟིགས་ཀྱི་ཡིན་ན་སབ་སི་ཀ་རེབ་བྱེད་རོགས་གནང་། ཤེར་ལའིཀ་བྱེད་རོགས་གནང་། ཤེར་བྱེད་རོགས་གནང་། ཐུགས་རྗེ་གནང་། མཇལ་ཐུབ་ར། འདི་ནས་འགྲོ་བསྡད་ཡོད། ང་ཚོ་འཛིན་གྲོགས་ཚོ་ཡོད་ན་མེད་ན་ཧ་གོ་མ་སོང་། དེ་སྒང་ལ་ཤག་ང་ཚོ་འཛིན་གྲོགས་ཤེས་ཀྱི་འདུག་ཧ་ལོ། མི་ཡོད་པས། དེ་དགོས་པས། དེ་བས། དེ་དེ་ནས་ཤག་མོ་གཉིས་ལ་ཤག་དེ་འདྲ་ཞིག་རག་ཤག་དེ་ལ་ལྷ་མོ་དང་བསོད་ནམས་གཉིས་ཀྱི་ཤག་ཨ་ནི་དེ། ཁོ་གཉིས་ཀྱི་དེབ་དེ་འདྲ་རེད་ཤག་དཀྱིལ་མ་ལ་ག་ཅིག་ཤག་ཡོད་མ་རེད་དེབ། མི་འདུག་འོ་ནས་ག་རེ་བྱ་དགོས་རེད། ད་དེ་སུའི་གི་རེད། ཉ་སི་དེ། ཉ་ཁོ་གཉིས་ཤག་དེ་དཔེ་ཡག་པོ་ཅན་བཞག་ཤག་དེ་འདྲ་ཡག་པོ་བཞག་ཐབ་ཚང་དེ་ཚོ་དེ་འདྲ་ཡག་པོ་བཞག་ཤག་ད་ཁོ་གཉིས། མོ་རང་གི་ཤག་དཔེ་ཡག་པོ་གཙང་མ་བྱས་ནས་བཞག་ཤག་ང་དེ་བ་ལ་སླེབས་དགོས་བསམ་སོང་། ང་ཚོ་ལས་རག་མ་སོང་ར། ང་ཚོ་ཁོ་ཚོ་ལ་ལྟ་བ་ཆགས་རེད། འོ་དེ་ཅི་དང་དེ་ལྷ་མོ་གི་ཉལ་ཁྲི་རེད་ཤག་དེ་བསོད་ནམས་ཀྱི་རེད་ཤག་ཕ་ཆུ་དེ། ཨ་ནི་ལྷ་མོ་གི་རེད་ཤག་ཁོ་རང་གི་གཙང་མདོག་ཁ་པོ་ཅིག་དཔེ་ཡག་པོ་ཅིག་བཞག་འདུག་ཤག་ཆེན་པོ་འདུག་སྔོན་མ་བྱས་ན་ཁོ་ཚོ་ཤག་དེ་ཤག་དེ་དེ་ཆགས་རེད་ཤག་དེ་ཐབ་ཚང་རེད་འདུག་ར། ཁོ་ཚོ་ཡི་དེ་དཔེ་ཡག་པོ་བཞག་འདུག་གཙང་མ་ཅན་དེ་ཐང་དེ་འོག་ལ་ཨ་ནི་དེ་འདྲ་དེ་འདྲ། དེ་སྤྲད་ཤོག་ཆུང་ཆུང་དེ་རེད་དེ། ཨ་ནི་དེ་རེད། དེ་རེད། དེ་སུ་སུ་རེད། དེ་ངའི་སུ་རེད། དེ་ལ་ཤག་ཕྱི་ལོགས་འདོན་པ་དང་མེག་ལོར་གྷན་ཇི་གི་ཡུལ་ལྗོངས་ཡག་ཤོས་དེ་མཐོང་གི་འདུག་ད་དེར། དེ་བསོད་ནམས། དེབ་ཡོད་པས་དེབ། གཉིས་ཀྱི་ཤག་དེ་ག་ནས་རག་འདུག་ན། ད་དེ་འདྲའི་ཡག་པོ་འདུག་ཤག་དཔེ་ཡག་པོ་རག་ཤག་ང་རང་གཉིས་ལ། དེ་ཐབ་ཚང་རེད་ཤག་ཁོ་རང་གཉིས་ཀྱི། ཨ་ནི་དེ་དེ། ཤག་རོགས་སུ་རེད། སྒྲོལ་དཀར་རེད་འདུག་ར། ད་དེ་ལ་དེ་འདྲའི་ཡག་པོ་ཤག་ས་དེ་ཡག་པོ་ཤག་འདུག་དེ་འདྲའི་ཁོ་རང་གཉིས། དེབ་བཞག་ས་ཡང་དཔེ་ཡག་པོ་འདུག་ཤག་དེ་འདྲའི་ཡག་པོ་རག་ཤག་ཁོ་རང་གཉིས་ལ། དེ་རེད་ཤག་ཁོ་རང་གཉིས། ང་འདྲ་མ། སྒོ་ཕྱེ་དང་། ང་འདྲ་མ་དེབ་ཡོད་པས་དེབ། དེབ་ཡོད། དེབ་ཀློག་ཚར་རྒྱུ། ཡོད་ན་ང་སྟོན་ད། ཁྱེད་གཉིས་ཤག་ཅིག་སྟོན་གོ་ལོ། ཨ་མ་ཤག་དེ་འདྲ་ཡག་པོ་རག་ཤག་དེ་འདྲ་ཡག་པོ་ཤག་ཁོ་རང་གཉིས་ཀྱི་ཐབ་ཚང་དེ་འདྲ་ཡག་པོ་ཤག་འདུག་ཨ་ནི་ཕ་གི་ལ། དེ་ང་འདྲ་མ་དེ་ས་རེད། རེད་རེད། འདི་ལ་ཁོ་རང་གཉིས་དེབ་བཞག་ས་དེ་འདྲ་ཡག་པོ་འདུག་འདི་འདྲའི་ཐང་ལ། ཁོའི་ཤག་རོགས་དེ་དང་དེ་ཕ་གི་རེད་ཤག་ལྷ་སྒྲོན། ཁོ་རང་གཉིས་ཤག་རོགས་རེད་ཤག་དེ་དེབ་རེད་དེ་རེད། རེད་རེད། ཡ་དེབ་བོད་ཡིག་དེབ་མེད་པས། བོད་ཡིག་དེབ་མེད། མེད། དེ་འདྲ་མ། དེ་འདྲ་མ། དེབ་ཡོད་པས། ཧ་ལོ། དེབ་ཡོད་པས། ལ་རྗེས་ལ་ལེན་ང་ལས་གོ་རོ། ལེ་འོང་། སྒོ་ཕྱེ་དང་། ལེ་འོང་དེབ་ཡོད་པས་དེབ། དེབ་ཡོད་པས། དེབ་ག་འདྲ། དབྱིན་ཇི་དེབ་བཟོ་རྒྱུ་དང་བོད་ཡིག་བཟོ་རྒྱུ། ཀློག་དེབ་རེད་ད། ཨ་ལས་དབྱིན་ཇི་དེབ་ཅིག་བོད་ཡིག་ཡོད་པས། ད་དེ་ལེ་འོང་གི་ཤག་རེད། ལེ་འོང་གི་དེ་འདྲའི་དེབ་ཡག་པོ་བཞག་ཤག་དཔེ་གཙང་མ། ད་ག་ནང་བཞིན་ཡོན་ཆབ་ཕུལ་ས་དེ་ཡང་དཔེ་གཙང་མ་འདུག་མཆོད་བཤམས་དཔེ་ཡག་པོ་གཙང་མ་བྱས་ནས་བཞག་ཤག་མོ་རང་གི་ཤག་རོགས་དེ་སུ་རེད་ལབ་ན་བྱང་ཆུབ་རེད་ཤག་བྱང་ཆུབ། ཨ་ནི་དེའི་ཆགས་ས་དཔེ་ཡག་པོ་འདུག་ད་ག་ནང་བཞིན་དེ་ལ་དཔེ་ཤག་ཆེན་པོ་ཞིག་རེད་ཤག་ཤག་དཔེ་ཡག་པོ་འདུག་ཨ་ནི་དེ་བ་ལ་ག་རེ་བཞག་འདུག་ལབ་ན་མོ་རང་གཉིས་ཀྱི་འཁྱག་སྒམ་བཞག་ཤག་ཨ་ནི་འཁྱག་སྒམ་དེ་ག་རང་དེ་ལ་ཐབ་བཞག་འདུག་ཐབ་དེ་ག་ནང་བཞིན་དེ་ལ་སྒམ་གཅིག་བཞག་ཤག་ག་ཚོད་བཞག་ཤག་རེད་ཤག་ཁོ་རང་ཚོ་དེ་ལ་ཤག་ཡོད་ཆེན་པོ་རེད་ཤག་དེ་བྱང་ཆུབ་ཀྱི་ཨ་ནི་ཉལ་ཁྲི་རེད་ཤག་དེ་དེ་ལེ་འོང་གི་ཉལ་ཁྲི་རེད་འདུག་འདི་ལ་ཁོ་ཚོ་དེབ་དེ་ཡ་ང་དུས་འགྲོ་ཡིན་པ་དེ་ནང་ལ་ཨ་ནི་ཁོ་རང་ཚོ་གི་ཨ་ནི་ཤོག་གུ་དེ་འདྲ་བཞག་ཡོད་ན་དེ་ལྟ་གི་འདུག་དེ་འདྲ་རེད་ཤག་ཁོ་རང་གི་ཤག་དེ་དཔེ་ཡག་པོ་འདུག་དཔེ་ཆེན་པོ་འདུག་ར། དེ་ག་ནང་བཞིན་ལྷོད་ལྷོད་བྱས་འདི་ འདི་ནི་ཡོང་ས་དེ་རེད། འཛིན་གྲྭ་ཅིག་ཚུགས་ན་ཡོང་ས་རེད་ལབ་ཤག་འོ་དེ་འདྲ་རེད་ཤག་འདི་ངའི་ཤག་རོགས་ཀྱི་རེད། འདི་ངའི་རེད། ཨ་ཡ་ཡ། ཐུགས་རྗེ་གནང་། བོད་མི་འདུག་ལོ། བྱམས་སྒྲོན། བྱམས་སྒྲོན། དེབ་ཡོད་པས་དེབ། སྒོ་ཕྱེ་དང་། བྱམས་སྒྲོན་ལས་བྱམས་སྒྲོན་དང་དངོས་གནས་ནག་པོ་ནང་ལ་བསྡད་ཤག་ད། ཨ་མ། བརྩོན་འགྲུས་ཆེ་ལ་ད་ར། བྱམས་སྒྲོན་གྱི་ཤག་བྱམས་སྒྲོན་གྱི་ཤག་དང་ཨ་ནི་ལེའུ་གི་ཤག་དབྱིབས་གཅིག་པ་གཅིག་རྐྱང་རེད་ཤག་དཔེ་ཡག་པོ་ཤག་འདུག་ད་ཆེན་པོ་ཞིག་འདུག་དེ། བྱམས་སྒྲོན་གྱི་ཤག་དེ་ཡང་ཅེ་ལེའུ་དང་ཁོ་རང་གཉིས་ཤག་དབྱིབས་དེ་གཅིག་པ་གཅིག་རྐྱང་རེད་ཤག་ཇ་ཞིག་བཏུང་ལེ། ཇ་མེད་ལོ། ང་ཇ་ད་གི་ལེའུ་གི་བཏུང་ལ་སོང་། ང་སྒྲོལ་མ་བཏུང་ལ་སོང་། བསྟན་ཇ་དཔེ་ཞིམ་པོ་ཡོད། ཁོ་ཚོའི་ཇ་དང་ཡང་ངའི་ཇ་འདྲ་ཡོད། ཨ་ལེ་ག་ལེ། ཁོ་ཚོའི་ཇ་དང་ངའི་ཇ་འདྲ་ཡོད། དེ། ང་ཡིན་ནའི་ཇ་མེད། ང་འཛིན་གྲྭ་དུ་སོ་དེབ་ལེན་ག་འགྲོ། ཁོ་ཚོ་ཕྱི་ལོགས་འགྲོ་གི་རེད་བསམ་གྱི་འདུག་ར། འོ་འདི་བྱས་ན། འདི། ཇ་ག་ནས་འགྲོ་གཏོང་ག་བོད་ཇ་རེད། སྔ་མོ་རེད། སྔ་མོ་ད་སེ་ངས་བཟོ། བོད་ཇ་ཡེ། བཟོ་བ། ཁོ་ན་བཟོ་ལ། བོད་ཇ་འདི་ནས་ཐག་རིང་པོ་ལ་ཕ་གི་ངས་ཤ་ནི་ནི་མ། ད་གས་མ་རེད། འདི་ནས་འདི་ལ་ད། ད་བྱམས་སྒྲོན་གྱི་ཇ་མེད་ལབ་ན་ཇ་ཡང་བཙུགས་ལ་བླུགས་ཚར་སོང་ལ་ཟེར་ར། འོ་འདི་བཏུང་ཡ་རེད། ད་བྱམས་སྒྲོན་གྱི་ཇ། ཨ་ནི་དེ་ལ་རྩམ་པ་བཞག་ཤག་ཅེས། བཏུང་བཞག་ད། འོ་ནི་བྲོ་ཆེན་པོ་ཞིག་འདུག་དཔེ་བྲོ་ཆེན་པོ་འདུག་བྱམས་སྒྲོན་འདི་ན་ག་རེ་བླུགས་ཡིན་དམིགས་བསལ། དམིགས་བསལ་ཡོད་མ་རེད། འགའ་རྒྱ་གཅིག་ར་འདི་བླུགས་ཡིན་ར། འདི་ད་ནི་ཇ་ཞིམ་པོ་ཞིག་ཡོད་རེད་ད། ཨ་ལེ། ཇ་བཟོ་བ་སོང་ན་སྐད་གྲགས་རེད་ད་ཡང་ས་ཡིན་རེད། ཨ་ལེ་ཀེ། ཇ་བཏུང་ཚར་སོང་། ད་འཛིན་ཁང་ཐོག་ལ་སླེབས། བསམ་སེ། སྒོ་ཕྱེ་དང་། ཧེ་ལོ་རྣམ་སེ། དེབ་ཡོད་པས་དེབ། དེབ་ཡོད་ཡོད། བསྟན་ལྷ་མོ། དེབ་ཡོད་པས། དེབ་ཡོད། དེབ་འདི་རྙིང་པ། རྙིང་པ་སྔ་མ་སྔ་མ་གི་ཨ་ནི་ཀློག་དེབ་དང་དབྱིན་ཇིའི་ཀློག་དེབ་དང་བོད་ཡིག་གི་ཀློག་དེབ། བོད་ཡིག་མི་འདུག་ད། མི་འདུག་འདི་ང་ཚོ་མཆོད་བཤམས་རེད། འདི་ནང་མཆོད་པ་འབུལ་བཞག་རེད། ཨ་ལེ། ཨ་ནི་འདི་ནང་ང་ཚོ་ཉལ་ཆས་སྒྲིག་རྒྱུ་རེད། ཨ་ནི་འདི་ང་ཚོ་ཀམ་ཕོར་ཊི། འདི་དུག་ལོག་ལུག་རེད། འདི་ངའི་བེཌ་རེད། ཨ་ནི་འདི་ཨ་ཅག་གི་བེཌ་རེད། ཚུ་འདི། ཤག་རོགས་སུ་རེད། རེད། ཨ་ཅག་རྣམ་གྲོལ་རེད། ཨ་ལེ། ཨ་ནི་ག་རང་རེད། འདི་ངའི་རུམ་ཆུང་ཆུང་ཞིག་ཞིག་མ་རེད། ཆུང་ཆུང་འདུག་ལས་བྱ་ཙམ་ལས་ཡག་པོ་འདུག་ར། དེ་ནས་ཡུལ་ལྗོངས་ཡག་པོ་མཐོང་ཡིན་ས་རེད། ཨ་ཚ་རེད། སོང་ཙང་ད་མོ་རྒན་ད་གསར་པ་རེད། ཡ་མོ་དེབ་ཚང་འདུག་གོ་ད་ཡ། འདི་ང་ཚོའི་དབྱིན་ཇི་དེབ་རེད། ཡ་ཐུགས་རྗེ་གནང་། བཱའི་བཱའི། ཨ་ནི་ཚང་མ་ལ་བསྟན་འཛིན་ཡོངས་ཀྱི་ཡུ་ཊུབ་ནང་སབ་སི་ཀ་རའིབ་གནང་། ཨ་ནི་ལའིཀ་དང་ཤེར་ཀོ་མེན་ཊི་གང་ཐུབ་ཐུབ་གནང་རོགས་གནང་། ཐུགས་རྗེ་གནང་། རྙིང་པ་གིས་ང་ལ་ཀློག་དེབ་དེ་འདྲ་མང་པོ་སྤྲད་ཀྱི་འདུག་རྙིང་པ་རེད་ཤག་སྔ་མ་སྔ་མ་གི་རེད་ཤག་པད་མ་མོ། སྒོ་ཕྱེ་དང་། ལོ་རིམ་གཉིས་པ་རེད་ཤག་དེ་ད། དེབ་ཡོད་པས་དེབ། ཀློག་དེབ། ཡོད་ཡོད། འདི་ཨ་མ་འདི་ནང་ཁོང་ཆགས་སྟེ། ཀློག་དེབ་འདི་རེད་ད། དབྱིན་ཇིའི་ཀློག་དེབ་དང་ནི་རྙིང་པ་ཡོད་ན་འགྲིག་གི་རེད། སྔོན་མ་སྔོན་མ་གི། དབྱིན་ཇི་ཁྱེད་ཚོ་སོ་བོད་ཡིག་དེབ་གཉིས་འདུག་ཀློག་ཡོད་མ་རེད་ཁྱེད་ཚོ་དེ་ལ། ཨ་མ་ཀློག་འདུག་འདི་རེད་ད། དཔེ་ཆུང་ཆུང་ཀློག་དེབ་ཆེན་པོ་དེབ་སྔོན་མ་གི་རེད། རེད། ཨ་མ་སྔོན་མ་རྙིང་པ་རེད་བྱེད་དོ། རྙིང་པ། ཨ་ནི་ད་མོ་རང་ཉིད་ཀྱི་ཤག་དེ་དེ་འདྲ་རེད་ཤག་འདི་ལ་ཐང་ག་ཅིག་བཞག་འདུག་དེབ་བཞག་ས་དེ་འདྲ་རེད་ཤག་ཁོ་རང་ཉིད་ཀྱི་དེབ། ཤག་རོགས་སུ་རེད། ཨུ་རྒྱན་རེད། ཨུ་རྒྱན། ཨུ་རྒྱན་རེད། པད་མ་མོ་ཤག་དེ་འདྲ་རེད་ཤག་ནི་མོ་རང་ཉིད་ཀྱི་ཐབ་ཚང་དེ་དེ་ལ་ཡག་པོ་འགྲོ་ཤག་འདུག་མོ་རང་ཉིད་ཀྱི་མཆོད་བཤམས་འདི་དེ་འདྲ་རེད་ཤག་ཅ་མེད་ཅ་ད་གིན་རྒྱང་བསྒྲགས་ནང་ལ་གཏོང་ཚར་ཡིན། ཅ་ལེ་ཁོ་བོ་དེ་དང་དེ་སི། མེད་ད། ཅ་ལེ་ཐུག་གོ་ཨ་ནི་ང་འགྲོ་ཡིན་ད། ང་ལས་ཀ་དཔེ་མང་པོ་ཡོད། ཡ་ཡ་ནི་ཡ། ནོར་ལྡན། ནོར་ལྡན། དེབ་ཡོད་པས་དེབ། ཆ་ཚང་བསྡུས་ཐུབ་མ་སོང་། ག་ཅི་ན་ཁ་ཤས་དེ་རིང་གུང་སེང་ར་ཨ་ནི་ཆུ་ལེ་ཕེབས་ཤག་དེ་ག་སུ་མ་ཞིག་བསྡུས་ར་མ་སོང་། ཨ་ནི་སྤྱིར་བཏང་དེ་རིང་དེབ་བསྡུས་ཡ་དེ་དབྱིན་ཇི་དེབ་མ་ཞིག་མི་འདུག་ར། དེ་འདྲ་དེ་ག་སུ་བསྡུས་ཐུབ་སོང་། རྙིང་པ་རྙིང་པ་གི་སྔ་མ་སྔ་མ་གི་དེབ་དེ་ད་གིན་འདུག་འོ་འདི་སྐད་ཚ་རེད། དཔེ་མཛོད་ལ་སྐྱེ་བོ་རེད། ཨ་ནི་སང་ཉིན་དེབ་གསར་པ་བསྒྲིགས་རེད། ཨ་ངན་ད་ས་མ། ཨ་ངན་ད། ངན་ད་ལ་ཡ། ཐོ་དེབ་འདི། ཐོ་དེབ་དེ། དེ་ལ་ཁྱད་པར་ཡོད་མ་རེད། ཡོད་མ་རེད། འདི་ང་ཚོ་འདི་མཚན་ཉིད་དེབ་འདི་གི་རེད་ལོ། ཕ་ཡི་འདི་ཨིན་ཇི་དེབ་དང་ཨ་ནི་ཕ་ཡི་འདི་ང་རྒན་ལགས་ལ། འདི་ངའི་ཞྭ་རེད། ད་ང་ཚོ་ཞྭ་ལ་ཁ་སང་ཨ་མ་ཚོན་བཏང་ཚར་བ་ཅན་དེ་འདྲ་མཐོང་གི་ཡོད་རེད། དེ་ངའི་དེབ་རེད། ཚོན་དེ་འདྲ་སིལ་བུ་སིལ་བུ་འདྲ་ཆགས་བསྡད་ཤག་ཨ་ནི་འདི་ལ་ངའི་དེ་ས་དེ་རེད། ངའི་བྲིས་དེ་ང་ཚོ་མཆོད་བཤམས་རེད། ད་ག་ནང་བཞིན་དེ་འོག་ལ་ག་རེ་ཡོད་རེད་ལབ་ན་ང་ཚོ་ཐབ་བཞག་ཡོད། ཐབ་དེ་ནང་བླུགས་བཞག་ཡོད། ག་རེ་བྱས་ན་ཅ་ལག་མང་པོ་ཡོད་མ་རེད་ང་གཉིས་ལ། འོ་འདི་བྱས་ཙང་དེ་ལ་གང་ལ་བཞག་བཞག་ཡོད། དེ་ང་ཚོ་དེ་ལ་ཤ་ཆེན་པོ་རེད་ཤག་དེ་རྣམ་སྲས་ཉལ་ཁྲི་རེད། འདི་ནི་མ་ལྟ་ན་སྒེའུ་ཁུང་ཡོད་རེད། ད་ག་ནང་བཞིན་སྤུ་གུ་དེ་ཚོ་ཕ་གི་འོག་ལ་རྩེད་མོ་རྩེ་བསྡད་ཤག་ད་ང་ག་རེ་བྱས་རེད་ལབ་ན། རྣམ་སྲས་ང་གཉིས་ཉིན་གུང་ཁ་ལག་བཟོས་ནས་ཟ་རེད། ག་རེ་བྱས་ན་ད་གིན་ཉིན་གུང་ཁ་ལག་བཏང་ཚར་རེད། ད་གིན་ང་ཚོ་ཉིན་གུང་ཁ་ལག་དེ་ནས་ཡ་ཨ་ནི་དཱལ་ལེན་བཞག་ཡིན། ད་ང་ཚོ་གཉིས་ག་རེ་བཟོས་རེད་ལབ་ན། ཉིན་གུང་ཁ་ལག་བཟོས་རེད། ད་ཉིན་གུང་ཁ་ལག་ག་རེ་བཟོས་རེད་ལབ་ན་ཚལ་དེ་ནི་སྒོ་ང་དང་བཙོང་ནི་ཊོ་མེ་ཊོ་ལབ་ཀྱི་ར་ཧོ་དེ་མཉམ་དུ་བཟོས་རེད་ཚལ་དེ། རྣམ་སྲས་ཚལ་དགའ་པོ་ཅིག་མ་རེད། ནི་སྒོ་ང་ཟོས་ན་དགའ་པོ་ཅིག་རེད། ནི་ཅི་ཙང་ང་གཉིས་ཀ་ང་ནི་སྒོ་ང་དེ་ཟོས་ནས་ཟ་ཡིན། འདི་ལ་ནི་འབྲས་བཙོས་བཞག་ཡོད། ད་ག་ནང་བཞིན་འདི་ག་རེ་ང་ཚོའི་སྨན་སྣ་རེད། འདི་ལ་ནི་སྣུམ་ག་རེ་ཟེར་ཚལ་མ་རེད། ང་ལ་ག་རེ་བླུགས་བཞག་ཡོད་རེད་ལབ་ན་སྣུམ་ནང་ལ་ཚལ་བླུགས་ན་ཡག་པོ་ཡོད་རེད། ད་ག་ནང་བཞིན་ནི་སྣུམ་འདི་ང་ཚོ་གདོང་པར་ཐེབས་ཀྱི་མ་རེད་ར། འདི་ཚལ་དེ་བཙོས་ཀྱི་ཡོད། ང་ཚོ་ཚལ་དེ། ང་རང་ཚོ་འདི་ག་སུ་སྐར་མ་10་མ་ཤོར་གི་མ་རེད། དཔེ་མགྱོགས་པོ་ཚར་གི་རེད། ད་ག་ནང་བཞིན་འབྲས་ཡང་དཔེ་མགྱོགས་པོ་ཚར་གི་རེད། ཨ་ནི་སྐར་མ་20་ནང་ལ་བཟོ་ཚར་གི་རེད། ད་ཚང་མ་ཆ་ཚང་བྱེད། ཨ་ནི་ད་ང་ཚོ་གི་ཁ་ལག་དེ་འདྲ་རེད། དེ་རིང་ཁ་ལག་ག་ནས་འདུག་ཞིམ་པོ་འདུག་དཔེ་ཞིམ་པོ། དཔེ་ཞིམ་པོ། ག་ནས། དཔེ་ཞིམ་པོ་འདུག་ག་ནས། འདི་ནས།